ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our vlog. ད་ད་ན་ཁྲུང་ཁང་ཉིན་མོ་དེ་ལ་ང་ཚང་མ་ནིའུ་ཡོག་སི་ཊི་སླེབས་བསྡད་ཡོད། ད་དགོང་དག་རང་ཚོ་ཕན་ཐོན་པ་ག་ཅི་ལབ་ན་མཛད་སྒོ་དེ་ཞོགས་ཀས་ཆུ་ཚོད་8་པ་ནས་འགོ་ཚུགས་འདུག་ཞོགས་ཀས་ལངས་ནས་གྲ་སྒྲིག་རོགས་བྱེད་ཕན་ཐོན་གི་ཐོན་གི་ད་དེ་ལ་ཉིན་གུང་རིང་པོ་སླེབས་འདུག་མ་རེད། དེ་བཞིན་ད་དགོང་དག་ནས་ཕན་ཐོན་བྱས་ད་ནི་ཚང་ཡང་ཅི་ན་བསྡད་ཡོད་ད། ཨ་ནི་ད་དགོང་དག་དེ་སླེབས་སོང་པ་ཁ་ལོ་རེད། པར་ཀིང་བྱེད་མ་རག་ནས་ཡོད། ས་བློག་ལྔ་དྲུག་ཙམ་མ་བཞག་ཡིན་པ། ད་ན་མོ་ཊ་ལེན་ག་འགྲོ་འདོད་ཡོད་ར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོ་ཆུ། ཆ་གཅིག་བྱས་གསུམ་ཟེར། ཆ་གསུམ། གཉིས་བྱས། རིན་ལ་ཆ་གསུམ། ཨོ་ཆུ། ཨོ་ཆུ། སྐྱབས་སུ་ཆེ་ཕྱིན་པས། དེ་རིང་ག་རེ་ན་ལ། སྐྱབས་སུ་ཆེ་གི་བར་ཌེ། རིན་དེ་རིང་ག་རེ། སྐྱབས་སུ་ཆེ་གི་བར་ཌེ། སྐྱབས་སུ་ཆེ་གི་བར་ཌེ། སྙིང་རྗེ་ལ་ཡི་མོ་སྙིང་རྗེ་དེ། སྙིང་རྗེ་ལ་དེ་ཚང་མ་དེ་རེ་ཌི་བྱས་ད། ད་ཚང་མ་གྲ་སྒྲིག་འདུག་ཚང་མ་གྲ་སྒྲིག་འདུག་ཨ་མོ་མོ་དེ་ལས་ར་པར་ཀིང་ར་ཁ་པར་ཀིང་ར་ཁ་གཅིག་དགོས་གཅིག་དགོས་སོང་ནོ་ར། སྐར་མ་40་ད་པར་ཀིང་ཟེར་ཡིན་ད། ད་ལྟ་ར་རླུང་རྟ་རྒྱུ་ད་ལྟ་དེ་འགྲམ་སྐོར་ར། ཨ་མ་དེ་འགྲམ་དེ་སླེབས་སོང་པ་བོད་པ་ཡོད་མང་པོ་དེ་རེད། ད་སྟོན་འོ་ད་ང་ཚོ། ས་བོད་པ་ཡོད་མང་པོ་དེ། ཨ་ཕ་ལག་བཞིན་དེ། ལྷ་ཚང་རྒྱ། འགྲོ། འགྲོ་བ་ཅང་དེ་དེ། ཨ་ཅག་ཅིག། ལྷག་པར་དུ་ད་མི་མང་ཨ་ཅེ་པི་ཀི་ལེ་ཙི། རྣམ་པ་ཚོ་གི་རྒྱབ་སྐྱོར་དང་ཡིད་ཆེས་མེད་པ་ན་མི་གཅིག་གཉིས་འཇོན་ཐུབ་མཁན་ཡོད་མ་རེད། ཡང་མ་གཅིག་འཐུས་ཤོར་འགྲོ་བ་དང་ཡིན་ན་ཨ་ནི་ང་ཚོ་འདི་བརྒྱུད་ནས་རྣམ་པ་ཚང་མ་ལ་ཨ་ཅིག་ང་དགོངས་སེང་ཞུ་ཡས་དང་དོན་དག་རྡོག་རྡོག་འདི་ཨ་སྤྱི་མཐུན་ཚོགས་པའི་ལས་འགུལ་གལ་ཆེན་པོ་ཞེ་པོ་ཅིག། The Director of Asian Affairs, Sean Ma, the Deputy Director, Sihu Nair, and the Office of Faith and Nonprofit Development Services. His Holiness the Dalai Lama has been a beacon of peace, compassion, and wisdom for the world. His teachings and actions have transcended borders and touched the hearts of millions. His unwavering commitment to nonviolence, human rights, and interfaith dialogue has not only provided guidance in times of turmoil, but has ག་ཚོད་འདུག། ང་ཚོ་ཚ་འཁྲུངས་སྐར་ད་ནང་ལོགས་ད་ཚ་ད་ཡོད་མ་ད་ང་ཚོ་དོན་ལེན་པ་དེ་ཚ་བ་དཔེ་ཚ་བོ་འདུག་ར། མི་དཔེ་མང་པོ་འདུག་ང་ཚོ་དེ་ནས་ཕར་འགྲོ་སྤུན་ཀྱག་ཐུག་ཇེག་སན་ལ་ཁ་ལག་ཟ་ཡིན་པ། ཁོ་གཉིས་དུག་ལོག་བརྗེས་ད་བན་པར་ཀིང་དེ་རང་འགྲམ་ལ་ར། ཡ་ད། ཨོ། ཚ་ད་མ་སོ་ར་ད་ཆུ་ཚོད་12་རེད་དོ། ནང་ལོགས་དཔེ་ཚ་བ་འདུག་ར། དེ་འདྲའི་འཚང་ཁ་འདུག་ར། འོ་ནི་འོ་ར། ནི་སྒང་ད་བེད་ཀོ་ཕུལ་བྱས་ས་ནི་ཁོ་ཚོ་གི་མི་ཚང་མ་བེ་སི་མེན་ཊི་བཏང་ཡ་བྱོས། ང་ཚོ་བེ་སི་མེན་ཊི་དེ་ཡིན་པ། བེ་སི་མེན་ཊི་དེ་ནི་དེ་ཡག་བྱུང་ཟེར་དེ་སི་ར་འདུག་ར། སྒང་ལ་བྱུང་རྒྱུ་ཁ་ཚ་ཁོ་ཚོ་བ་ལ་པྲོ་ཇེག་ཊར་ནི་སྟོན་གི་འདུག་ཡ། ད་འོ་འདྲ་རེད་འདུག་ཡ། ཁོང་གཉིས་ད་ཚ་བ་ཚ་འདུག་ཆུ་བ་མ་པི་གང་ཅི་ད་ཧ་པི་གི་ཤན་ཁོང་གཉིས་ལ། ཨོ་ཨ་ནི་པི་ང་གཉིས་ད་ལོ་མང་པོ་ཅིག་ལ་འདྲེ་འཛོམས་ས་ལ་མགྲོན་པ་ར། སྐྱིད་པོ་བྱུང་ཡ་ཅིག་ག་ལ་པེ་ངོ་ཤེས་པ་མང་པོ་ཐུག་སོང་ཡ། ང་རང་འདྲ་བྱས་ན་མ་ཅུ་ལི་ལ་ནས་མི་ཡོད་ཀྱི་འགྲོ་ད་ང་ཚོ་གི་ད་ག་རེ་བ་ད་བི་ཌིའོ་ལྟ་མཁན་ཡོད་ར། ཨ་ནི་མང་པོ་ཐུག་སོང་ཟེར་ཡ། སྒང་ལ་ཨ་ནི་ཞབས་བྲོ་འགྲོ་ཁྲ་པར་ཕོར་མེན་སི་བྱེད་དོ་ཡ། དེ་ཚོ་ད་བི་ཌིའོ་རྒྱག་ཤེས་ར་མ་ཟེར་ག་ལ་ན་ང་ཚོ་བ་ལ་བསྡད་པ་ར། ང་ད་ནོ་ཡ་ཐེངས་མ་ཅིག་སྒང་ལ་འགྲོ་ཡ་ཏི་ཅིག་རྒྱག་ར་ཞེ་པ་ཞེ་ར་རྒྱག་ར་མ་ཟེར་ག་ལ་གང་དེ་ཚང་ག་དུ་ཡོད། ཆུ་ཚོད་12་ཕྱེད་ཀ་ཟིན་དོ་ཡ། ང་ཚོ་ཉུང་ག་ལ་ང་ཚོ་སྤུན་ཀྱག་མཉམ་ཟ་འགྲོ་ཡིན་པ་ཇེག་སན་ལ་ཡོད། སྐྱིད་པོ་བྱུང་ཟེར། ཨོ་ད་ལྟ་ཇེག་སན་སླེབས་སོང་། ཨ་མ་དཔེ་ཚ་བོ་དང་། མོ་ཊ་ཁོ་རང་ནང་དུག་ལོག་ཅིག་ཕྱིས་བཞག་ཡིན་པ། དེ་ཡིན་ན་དུག་ལོག་ཅིག་ཕྱིས་སོང་ཟེར། ཚང་མ་དུག་ལོག་བརྗེས། ད་ཇེག་སན་ཧའི་འགྲོ་དུས། ད་པ་ད་རེ་ཡང་ཡང་ནས་འགྲོ་འདུག་ད། དེ་ནས་མ་ཚ་བ་ཚ་ད་ཧིའུ་མིཌ་མང་། ཕན་ཆད་བྱ་མ། དེ་འགྲོ་ས་རི་ལའི་ལའི་དོ། པི་ང་གཉིས་ཐང་ཤེས་འདྲེ་དེ་ལེན་པ། ཕ་ཡུལ་རེ་སི་ཊོ་རན་ཊི། ཁོ་ཚོ་རང་ཚོ་ད་ན་ཕ་ཡུལ་ལ་ཟ་བ་སོང་ད་ཁ་ལག་དེ་ཞིམ་པོ་རེད། ཕ་ཡུལ་ལ་ཅི་ཡོད། དེ་ཚོ་ཆུང་ཆུང་འགྲོ་ཆེ་འཚང་ཁ་ཡོད་ཚ་བོ་འདུག་ར། དཔེ་ཚ་བོ་འདུག་མཉམ་དུ་ཁོ་ཚོ་ཀེ་ཤི་བེག་ལེན་མི་འདུག་ཀེ་ཤི་བེག་ཁྱེར་མི་མཉམ་དུ་ད་ཟ་ཁང་གཞན་པ་ཞིག་ཟ་བ་འགྲོ། Side Cafe. ཡག་པོ་བྱུང་སྟེ། ཨིང་ལན་དང་སུད་སི་དང་། ཁ་ལག་ད་སྟེ། དེ་ཚོ་ན་ཐོབ་སོང་ཨིང་ལན། Let's go. ཛི་གོ་ཇི། ཛི་ཛི་ཐོབ་ཨིང་ལན། ད་ང་ཚོ་ཁ་ལག་ཟ་བྱས། པི་ཀི་དང་ཏན་ཁོ་གཉིས་ད་གྲོ་སི་བཞག་འགྲོ་ས་པར་ཊི་ལ་ཡོད། ཡ་ནི་ང་གྲོ་སི་བྱས་ནི་ཨ་ནི་ག་ལེ་ག་ལེ་ནི་ཏན་ཕ་ནང་སྐྱེ་ནི་མ་ཁབ་ཏུ་མ་ལོག་འགྲོ་ཡ་ཡོད་ནང་ཚེ། ད་ཡ་ཤ། ཡ་ཅི་ད། ཁོ་གཉིས་ཀུལ་ཕི་ཉོ་ག་ལེན་པ། མོ་ར་ན་སྒུག་དེ་ར་ཚ་བོ་པ་ད། ཨོ་ཁེ། ཀུལ་ཕི། ཕ་ད་ནི་སུ་ཁོ་ར་མ་ས་ཆེ། ང་ད་ནང་ལས་ས་སི་མ་སོ། ང་ད་ནང་ལས་གོ་ལམ་ཚོ་སུ་རོ་རོན་པ་ཤི་སུ་ཚང་མ་ཚ་བ་སི་ཅག་ཅག་བྱས་ཆོ་ཆ་སོ། ཨ་ད་ན་པི་ཀི་ད་ནོ་ཡ་ད་རི་ཡན་དོ་ག་སུ་རེ་དེ་ར། ང་ད་ན་ཁ་ལག་ཟོས་དེ་ཡོད། ཨོ་ཨ་ནི་ཕེ་ལ་ནོ་ཡ་ད་རི་ཡན་ཁོ་གཉིས་དཔེ་དགའ་བོ་བྱེད་ས་ཕེ་ལ་ཡོད། ཨ་ནི་ཕེ་ལ་བོད་པ་མང་པོ་རུ་བྱས་དེ་སེབ་རུ་ཕིལ་ལས་བྱས་ཁོ་གཉིས་ཡག་རྒྱུ་མ་རྒྱུ་ག་ལ་ཕྱིན་ན་ཡོད། དེ་འོང་དེ་ཡ་ཡང་ཨོ་སི་མ་རྒྱང་སང་ཟེར་མ་དེ་ཕེ་དེ་ཡོད། ང་ཚོ་གི་བི་ཌིའོ་ལྟ་མཁན་མང་པོ་དཔེ་ཐུག་སོང་ཡོད། དཔེ་དགའ་བོ་བྱེད་ས་ར། ནིའུ་ཡོག་སི་ཊི་ནས་ཡར་སླེབས་ལས་གནམ་གཤིས་ཁྱད་མཚར་སྟོན་བྱས་ཙམ་ཙམ་ཆར་པ་བརྒྱབ་ཙམ་ཙམ་ཉི་མ་ཤར་ཙམ་ཙམ་ཡང་གྲིབ་ནག་ཆགས་ཡོད། གནམ་གཤིས་ཡར་སླེབས་ལས་དཔེ་སིར་ཏི་ཏི་སི་འགྲོ་སོང་ར། པི་ང་གཉིས་ལམ་ཁ་ལ་སྐད་ཤི་བསྡད་ཡོད། ད་ནོ་ཡ་ད་རི་ཡན་ལ་འདི་བོད་པ་འཛོམས་ཚོགས་འདི་ལ་མང་ཁྲིད་པ་དང་ཡོད། ཁོ་གཉིས་དཔེ་དགའ་བོ་བྱེད་དུ་འགྲོ་ཡ་ཡོད། མི་ཚང་མ་གིས་ནོ་ཡ་ད་རི་ཡན་བོད་སྐད་དཔེ་ཡག་པོ་རྒྱག་གི་ལ་ནི་ཡོད། ང་ཚོ་ད་ནི་ཞེ་དྲག་གི་དོ་སྣང་ལེན་མི་འདུག་བོད་སྐད་རྒྱག་དེ་བ་ར་ནང་ལ་བུ་མོ་གཉིས་བོད་སྐད་དཔེ་ཡག་པོ་རྒྱག་གི་ལ་ནི་ཡོད། དཔེ་པྲའུ་ཌི་ཕི་ལིང་དེ་ཡོད་ནི་ལ་ར་ཡོད། དཔེ་དགའ་ཡ་བྱོས། Good morning ཚང་མ་ལ། ང་ཚོ་སྤུན་ཀྱག་ཅིག་གིས་རེ་ཀོ་མེན་ཌི་བྱས་ས་དེ་ཡ་སི་དེ་ལ་ཆུ་གེ་སར་རོ་ཞིག་འདུག་ར། འོན་དེ་མ་ཆུ་ཚོད་ཕྱེད་ཀ་སྟོན་གི་འདུག་ར། ཅོག་སོ་ཅིག་ལ་འོན་དེ་ཨེ་ཌེ་རེ་སི་འགྲོ་མི་འདུག་ར། ནམ་བར་བླུག་ཆུ་གེ་སར་ཁྱིམ་ཐོག་ལ་ཟེར་ཡ། འོན་དེ་ལ་ཁོ་གཉིས་ཁྲིད་འགྲོ་བསམ་ས། དེ་རིང་གནམ་གཤིས་དཔེ་ཚ་བོ་འདུག་ཡ། ཆུ་སྒོ་གཉིས་རེ་སྒོ་གསུམ་ཅིག་རེད་ད་ལྟ་ས་ལེ་ཡ། ཆུ་གེ་ཁྲིད་གནམ་གཤིས་ཏག་ཏག་རེད་ད་ན་ཁོ་གཉིས་ལ་ཡ། ཕེ་ཡ་ད་ཡ་ལ་པར་པི་མི་འདུག་ཡ། གུ་གུལ་ཐུར་ནམ་གི་ཡོང་ཚོད་ག་ལ་འགྲོ་ནས་པར་འགྲོ་ད་ཡ་ཡ། འོན་དེ་མི་འདུག་ནམ་བར་གཅིག་པོ་རེད་འདུག་ར། ཡ། ཨོ་ཁེ། ཁོ་གཉིས་དེ་ཕོ་རི་ཀུན་ཁྱེར་འགྲོ་ཡིན་པ། ཨོ་ཐུགས་རྗེ་གནང་པ་ལ། ཁོ་གཉིས་གདོང་པ་ཚང་མ་སན་སི་ཀི་རིན་ཡོད་མོང་ཆེ། ད་བས་འདི་ལ་པར་ཀིང་འགྲོ་བྱེད་འདུག་བས། ཡན་ཏ་ར་མི་ཡོད་མང་པོ་ཟེར། ངས་ནི་ཤི་ར་མི་ཤི་ར་ཡོད་མ་སོང་ས་སི་ལ་དེ་ནི་ས་ཉི་མ་ཆ་གནམ་གཤིས་དཔེ་ཚ་བོ་འདུག་ས་ཆ་ཁྱིམ་ཐོག་རུ་ཞིག་འདུག་ད་ཆུ་ཧ་མ་ས་ག་འདྲ་ན་གྲང་མོ་ཡོད་ཚ་བོ་ཡོད། ཤིང་ནགས་བར་ལ་གོམ་པ་རྒྱག་འགྲོ་གི་འདུག་ཨ་མ་ཚོ་མི་ཡོད་མང་པོ་འདུག་ ད་ཆུ་གི་ཟ་གི་འདུག་སྨན་ཆུ་ཁོ་གཉིས་ཆུ་རྒྱག་ཁྲིད་ས། དེ་རྒྱུག་ཆུ་རེད་ད་ཡང་ཆུ་གྲང་མོ་འདུག་ལ། ས་ཆུ་ཤེ་རེ་ཟེར་ཆགས། ཀྱི་མ་ས་འགྲོ་ན་ལྡིང་གི་འདུག་སྤུན་ཆ། ཨ་ལ། ཆུ་ནི་དཔེ་གི་འདུག་ས་ད། སྐུབ་ཕྱིན་ལ་ས་མ་མ་སྐུབ། འདི་ལ་ཁོ་ར་ཁོ་ར་ཁོག་སྟོང་འགྲོ་ཟེར་ར་ཡ། འདི་ལ་ཁོ་ར་ཁོ་ར་ཁོག་སྟོང་འགྲོ། རེན་གྲོགས་པོ་ཚོ་ཟིན་ཅི། ད་མི་མང་ལ་མང་འགྲོ་སྟ། ཆུ་རྒྱལ་ལ་གྲོགས་པོ་ཡོད་སྟོན་ཟེར་ལོ་ནི། ཚ་ལ་མ་ཟ་ཟེར་ད་ཅིབ་ཟ་ཡོད་ཟེར། ཤི་ཟ་ཟེར། ཇུས་ཡོད་ད་པ་ཇུས། ཇུས་གོ། པི་གི་ཇུས་ཡོད་ཇུས། ཨ་མ་གི་ང་ཚོ་ནང་ནས་འདི་ཆུ་ཆེ་བ་སི་ལང་རེད་པ་ད་ནས་ས་ཆ་མིང་ད་མི་འདུག་ར་ནམ་བར་རུ་ལོག་འདུག་ངས་ར་ས། ཆུ་གི་ས་ཡོད་ཡག་པོ་འདུག་ཨ་མ་ཡོད་ཡག་པོ་ཇི་མ་ད་རོགས་པ་དང་ཏིག་ར་ཏི་ལི་ནང་ནོ་ར་ས་ཆ་ཡག་པོ་འདུག་ཨེ་ཧ་ན་མོ་ད་ཀྱེ་ར། ཨ་མ་ཉ་ཧ་ན་ང་རང་པ་ལ། ཅིབ་སམ་དེ་དེ། ར་མ་མ་རེ་ཡ། ཨ་ན། རེན་འདི་ག་རེ་ཡིན་པའི་སྐད་ཆ་ར་མ། རེན་འདི་ག་རེ་ཡིན་པའི་སྐད་ཆ། ལག་པ་འདི་ག་ཤ། མོ་མོ། ཨོ་དེ་ངས་ཆུ་གས་ནི་ཚུར་སླེབས་སོང་པ་ལང་ཀ་ལ་40་baht སི་ཊོབ་པ་ཕྱིན་པ་ཨ་ནི་ཕོ་རོ་ཛན་མོ་མོ་ཉོས་པ་ཡ་ད་ད་ནི་མོ་མོ་བཟོས་དུས་ར་ཡ་ཡ་ཨ་ནི་དེ་རིང་གི་ཨ་ནི་བི་ལོག་དེ་དེ་ར་མཚམས་བཞག་གི་ར་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གནང་། ཡ་ཡ་ཨོ་ཁེ་བའི།